ཚོགས་ཆེན་ཀུན་ལ་མཉམ་མེད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་རྣམ་པ་ཏཱ་ར་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་གུས་པའི་དམིགས་ཡུལ་དེ་ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འཕྲོད་བསྟེན་གྱི་གོ་རྟོགས་དེ་གང་ཐུབ་ཐུབ་ཅིག་ཡག་པོ་ཡོང་ཡ་དང་། ང་རང་ཚོ་གི་རིག་གཞུང་བསྐྲུན་ནས་མ་ཐག་པའི་ཨ་ནི་ཅིག་གསོ་བ་རིག་པའི་རྒྱུད་བཞིའམ་ཨ་ནི་བོད་སྨན་གྱི་ངོ་སྤྲོད་དེ་རྣམ་པ་ཚོ་གི་ཨ་ནི་ཅིག་འཚོ་བའི་ནང་ལ་གལ་ཆེན་པོ་ཡིན་པ་དང་། འདི་ག་འདྲས་ཅིག་ཡོད་མེད་སྐོར་ལ་མར་གོ་རྟོགས་སྤེལ་གྱི་ཡོད། དེ་འདྲ་སོང་ཙང་རྣམ་པ་ཚོས་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དེ་རིང་འདིར་བཅར་དགོས་ཡ་འདི། ད་སྤྱིར་བཏང་གི་འཛམ་བུ་གླིང་སྒང་ལ་ན་ཚ་འདི་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་བོད་ནང་ལོགས་ནས་ད་ལྟ་འདི་འདྲའི་གི་རེ་བ་ཅིག་ཞུས་ཡོང་གི་འདུག་ཨ་ནི་ད་ང་རང་ཚོ་བོད་ཀྱི་ཐ་སྙད་ལ་ཨ་ནི་སྐྱ་རྦབ་དེ་འདྲས་ཐུག་གི་ཡོད་རེད། ན་ཚ་དེའི་མིང་ལ། ཨ་ནི་དབྱིན་སྐད་དུ་ཨི་ཏི་མ་ཐ་སྙད་འདི་བཏགས་ཡོད་རེད། ད་ང་ཚོ་ནང་མང་པོ་གཅིག་གིས་མ་དག་རྒྱུན་ཆགས་ཀྱི་ན་ཚ་འདི་ལ་གྲང་ཤི་ཡི་ཐ་སྙད་བཏགས་ཡོང་གི་འདུག་ད་དེ་སོང་ཙང་རྣམ་པ་ཚོ་གིས་གལ་ཆེ་ཤོས་གཅིག་ལ་ནམ་རྒྱུན་དུ་སྨན་པ་ཚོ་སྐུ་མདུན་ལ་རྣམ་པ་ཚོ་བཅར་དུས་ཨ་ནི་ནད་པ་དོ་བདག་གི་ངོས་ནས་ན་ཚ་ངོས་འཛིན་གནང་རྒྱུ་ཡོད་མ་རེད། ནད་པ་དོ་བདག་གི་ངོས་ནས་སྨན་པ་ལ་ན་ཚ་གི་རྟགས་དེ་ཕར་བཤད་དགོས་ཀྱི་ཡོད་རེད། ནད་རྟགས་ཟེར་གྱི་རེད་བ། དབྱིན་ཇི་ཡིན་ན་སིམ་ཊམ་ཟེར་རེད། སོ་སོ་ག་པར་ན་གི་འདུག་ནས་ང་དེ་ན་གི་འདུག་དེ་ཚ་གི་འདུག་འོ་འདི་གསུང་དགོས་ཀྱི་ཡོད་རེད་མ་གཏོགས་ན་ཚ་ངོས་འཛིན་གནང་པ་ཡིན་ན་ཨ་ནི་སྨན་པ་ལ་དཀའ་ངལ་འཕྲད་ཡོང་གི་རེད་ལ། སོ་སོ་ལ་ཡིན་ནའི་ཨ་ནི་ཅིག་སྨན་བཅོས་གནད་ལ་འཁེལ་བ་ཞིག་རག་གི་མ་རེད་ཞུ་ཡ་ཡིན། དང་པོ་དེ། ད་ད་ལྟ་སྐྱ་རྦབ་ཟེར་ཡ་འདི། ན་ཚ་འདི་གི་རྟགས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་པུས་མོ་མན་འདབ་ཀྱི་རྐང་པའི་ངར་གདོང་དང་རྐང་པའི་ཨ་ནི་སྒང་དེ་རྐང་ཕོ་རེད་བ། རྐང་པའི་སྒལ་པའམ་རྐང་ཕོ་འདི་སྦོས་ཡོང་གི་རེད། ཨ་ནི་མཛུབ་གུས་ཏོག་ཙམ་མནན་ཡོང་དུས་ཙ་ནས་ད་སྤྱིར་བཏང་དེ་པར་ཡོད། པར་དེ་ལ་གཟིགས་ན་མཁྱེན་གྱི་རེད། མཛུབ་གུས་ཏོག་ཙམ་མནན་ཡོང་དང་ཨ་ནི་མཛུབ་གུས་པར་ཆས་ལེན་གྱི་རེད། འདི་ལ་སྐྱ་རྦབ་ཟེར་གྱི་རེད། རེད་བ། ད་སྐྱ་རྦབ་འདི་གཙོ་བོ་ག་རེ་བྱས་ནས་ཡོང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་དཔལ་ལྡན་རྒྱུད་ཀྱི་ནང་ལོགས་ལ་གསུངས་པའི་ཨ་ནི་དྭངས་མ་མ་ཞུ་བ། ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་གསུང་ཡ་འདི་དང་འབྲེལ་བ་ཡོད་རེད། འདི་གཙོ་བོ་ཕོ་བའམ་འཇུ་བྱེད་མ་ལག་དང་འབྲེལ་བ་ཡོད་རེད། ད་འདི་ལ་རིམ་པ་མི་འདྲ་མང་པོ་ཅིག་ཡོང་གི་རེད། རྣམ་པ་ཚོ་གིས་ཐུགས་སྣང་གནང་དགོས་ཀྱི་ཡོད་རེད། རྐང་པའི་ངར་གདོང་དང་རྐང་པའི་སྒལ་པ་སྒང་གི་སྐྲངས་ཡོང་མཁན་འདིའི་རིགས་འདི་མང་ཆེ་ཅིག་མཁལ་མ་དང་འབྲེལ་བ་ཡོད་རེད། རེད་བ། མཁལ་མ་གི་ཨ་ནི་ནང་ལོགས་ལ་སླེབས་པའི་ཆུ་འདི་དྭངས་སྙིགས་གཉིས་སུ་ཕྱེ་དགོས་ཀྱི་ཡོད་རེད། དྭངས་མ་འདི་མཁལ་མ་གི་ནུས་པ་གསོ་སྐྱོང་བྱེད་ཡག་དང་དེ་འདྲའི་ལ་ཕན་གྱི་ཡོད་རེད། སྙིགས་མ་འདི་ཨ་ནི་འདི་མར་གཅིན་ལམ་ནང་ལོགས་ལ་བཏང་ནས་ལྒང་བུ་ནང་ལ་འགྲོ་དགོས་ཀྱི་ཡོད་རེད། འོ་ད་འདི་ཚུལ་བཞིན་དུ་ལས་ཀ་ཡག་པོ་མ་བྱས་པ་ཡིན་ན་སྙིགས་མ་དེ་མར་ལྒང་བུ་ནང་ལ་ཡག་པོ་བཏང་མ་ཐུབ་པའི་སྐབས་འདི་ལ་ཨ་ནི་ལུས་སྨད་ཀྱི་ཨ་ནི་ཤ་པགས་ཀྱི་བར་ལ་ཤོར་ནས་ཨ་ནི་རྐང་པའི་ངར་གདོང་དང་ཨ་ནི་རྐང་པའི་སྒང་དེ་སྐྲངས་ཡག་དེ་དེ་འདྲའི་བཟོ་གི་ཡོད་རེད། འདི་མཁྱེན་དགོས་ཡོད་རེད། ད་ག་ནང་བཞིན་ཨ་ནི་འདིའི་ན་ཚ་འདི་ཟ་ཁུ་གཅིན་སྙིའི་ན་ཚ་ཡོད་མཁན་མང་པོ་ཅིག་ལ་འདི་ཡོང་གི་རེད། ཨ་ནི་ལྷག་པར་དུ་མཁལ་མ་ཨ་ནི་བྱེད་ལས་ཉམས་པ་ཟེར་གི་རེད་པ། མཁལ་མ་ཧྥེལ་ཆགས་པ་ཟེར་གི་རེད་པ། འོ་མཁལ་མས་བྱེད་ལས་བྱེད་རྒྱུ་ཚང་མ་འགག་སོང་ན་ཨ་ནི་འདིའི་རིགས་འདི་ཡོང་གི་རེད། རེད་པ། ད་གལ་ཆེ་ཤོས་གཅིག་ང་ཚོ་གི་ག་རེ་མཁྱེན་དགོས་པ་རེད་ཟེར་ན། དོན་ལྔ་ཟེར་ཡོད་རེད། ང་ཚོ་ཡིན་ན་དོན་ལྔ་དེ་སྙིང་གློ་བ་མཆིན་པ་མཆེར་པ་མཁལ་མ་འདི་ལྔ་རེད། འདི་གྱད་ལྔ་གི་གཟུགས་པོའི་ནང་ལོགས་ལ་སོ་སོའི་རང་རང་གི་གནས་ལ་ཨ་ནི་ཆུ་དྭངས་སྙིགས་དབྱེ་བ་ཕྱེ་བའི་བརྒྱུད་རིམ་གྱི་ནང་ལོགས་ནས་དྭངས་མ་དེ་ལུས་ཀྱི་གསོས་སུ་གྱུར་གྱི་ཡོད་རེད། སྙིགས་མ་དེ་ཨ་ནི་དེ་ནས་མར་རིམ་པས་མར་བབས་ནས་ལྒང་བུ་ནང་ལ་ཟག་དགོས་ཀྱི་ཡོད་རེད། ལྒང་བུ་ནང་ལོགས་ནས་གཅིན་པ་ལ་མར་སླེབས་དགོས་ཀྱི་ཡོད་རེད། འདི་མར་ཚུལ་བཞིན་བྱེད་མ་ཐུབ་པ་ཡིན་ན་ཨ་ནི་དེ་འདྲ་བའི་སྐྱ་རྦབ་ཀྱི་ནད་རིགས་མི་འདྲ་བ་མང་པོ་ཡོང་གི་རེད། རྐང་པ་སྦོས་བསྡད་ཡག་གདོང་པ་སྐྲངས་བསྡད་ཡག་མིག་གི་ཡ་ལྕི་དང་མེ་ལྕི་སྐྲངས་བསྡད་ཡག་ཨ་ནི་དེ་ཚོ་སྐྲངས་བསྡད་ཡག་འོ་དེའི་རིགས་དེ་ཚོ་ལག་པ་སྐྲངས་བསྡད་ཡག་དེའི་རིགས་དེ་ཡོང་གི་རེད། དེ་འདྲ་སོང་ཙང་འདིའི་རིགས་ཡོང་དུས་ཙང་ནས་ཨ་ནི་དོ་སྣང་བྱེད་དགོས་ཡག་དེ་སྐྱུར་མོ། ཁ་ཚ་པོ། ཚྭ་མང་པོ། ཀོ་ཧྥི། དེ་ཚོའི་རིགས་རྣམ་པ་ཚོ་བཏུང་རྒྱུ་ཡོད་མ་རེད། རེད་བ། ཨ་ནི་གཅིན་པ་བཀག་རྒྱུ་ཡོད་མ་རེད། གཅིན་པ་དུས་ཐོག་དུས་ཐོག་བཏང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདིའི་རིགས་དེ་ལ་བོད་སྨན་ལས་ཕན་པ་ཅིག་རྩ་བ་རང་ནས་ཡོད་མ་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ད་འདི་ལ་བོད་སྨན་ག་རེ་བཏང་དགོས་རེད་ཞུས་པ་ཡིན་ན། ད་སྤྱིར་བཏང་གི་ན་ཚ་གཞན་དག་མེད་པ་བྱས། ཨ་ནི་ན་ཚ་ད་ག་རང་གཅིག་པུ་ཡིན་པ་ཡིན་ན། ཁྱེད་རང་ཚོ་ག་རེ་བཏང་དགོས་རེད། ཞོགས་པའི་སེ་འབྲུ་སྐོན་ཏེ། ཉིན་གུང་ཨ་རུ་10་པ་བཏང་ནས་འགྲིག་གི་རེད། གཟེ་མ་གསུམ་ཐང་བཏང་ནས་འགྲིག་གི་རེད། ན་ཚ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན་གཟེ་མ་གསུམ་ཐང་བཏང་། ན་ཚ་དེ་ཤུགས་ཆེན་པོ་ཞེ་དྲག་མེད་པ་ཡིན་ན་ཨ་རུ་10་པ་བཏང་ན་འགྲིག་གི་རེད། ཨ་ནི་གདོང་པ་སྐྲངས། མིག་རིལ་དང་མིག་གི་ཡས་གཅིག་དང་མས་གཅིག་དེ་ཚོ་སྐྲངས་བྱེད་ཀྱི་འདུག་ན། གཟུགས་པོ་ལ་སྐྲངས་བྱེད་ཀྱི་འདུག་ན། གཟུགས་པོ་སྤྱི་ཡོངས་ལ་སྐྲངས་པོ་ཡོང་གི་འདུག་ན། ཨ་གར་བརྒྱད་པ་དང་སེ་འབྲུ་ལྔ་པ་བཏང་བ་རེད། བརྒྱད་ལྔ་བཏང་བ་རེད། ཧང་སང་ཡག་པོ་ཕན་གྱི་རེད་སྨན་འདི་གིས། རེད་པ། ད་ཞོགས་པའི་སེ་འབྲུ་སྐོན་ཏེ། ཉིན་གུང་ཨ་རུ་10་པ་དང་གཟེ་མ་གསུམ་ཐང་གང་རུང་བཏང་ནས་འགྲིག་གི་རེད། གང་ཡང་རུང་བ་ཞིག་བཏང་། དགོང་དག་འདི་ལ་བརྒྱད་ལྔ། བརྒྱད་ལྔ་ལབ་ཡིན་ན་ཨ་གར་བརྒྱད་པ་དང་སེ་འབྲུ་ལྔ་པ་ཟེར་ཡ་སྨན་དེ་རེད། འདི་ཧང་སང་ཕན་པོ་ཡོད་རེད། འོ་འདི་སྨན་འདི་རྣམ་པ་ཚོ་མང་ན་ཟླ་བ་གཉིས་གསུམ་ཞིག་མཆོད། ཉུང་ན་ཟླ་བ་གཅིག་མཆོད་དང་ན་ཚ་སིང་དྲག་དང་འགྲོ་གི་རེད། འོ་དེ་རེད། ད་འདི་འདྲའི་གི་སྐབས་ལ་ལམ་སང་རྒྱ་སྨན་མཆོད་པ་ཡིན་ན་ཨེ་ནི་མ་འོངས་པ་ལ་དེའི་རིགས་དེ་ཡོང་ཡག་གི་ཉེན་ཁ་ཆེ་རུ་ཆེ་རུ་འགྲོ་ནས་ཨེ་ནི་དཀའ་ངལ་འཕྲད་གི་རེད། དེ་འདྲ་སོང་ཙང་རྒྱ་སྨན་མཆོད་པ་ཡིན་ན་ཁོ་གི་ན་ཚ་གི་ཕ་གིའི་གི་རྒྱུ་ངོ་མ་དེ་མ་བཟོས་པ་བྱས། སྨན་བཅོས་མ་བྱས་པ་བྱས་ན་ཚ་གི་རྟགས་དེ་མེད་པ་བཟོ་འགྲོ་གི་རེད། ང་ཚོ་བོད་སྨན་གྱི་ན་ཚ་གི་རྟགས་དེ་དང་པོ་བཟོ་གི་མ་རེད། དང་པོ་ཕ་གི་གི་རྒྱུ་དེ་མེད་པ་བཟོ་གི་རེད། ནད་ཀྱི་རྒྱུ་དེ་མེད་པ་བཟོས་ནས་དེ་ནས་རྟགས་དེ་རང་བཞིན་གྱིས་འགག་འགྲོ་གི་རེད། དཔེར་ན་ཐོག་ཁ་ནས་མར་ཐིགས་པ་རྒྱག་གི་ཡོད་ན་རྒྱ་སྨན་གྱི་སྨན་བཅོས་འགྲོ་སྟངས་དེ་ཐིགས་པ་རྒྱག་རྒྱུ་གི་མདུན་གྱི་ཅོག་ཙེའི་སྒང་གི་ཆུ་དེ་ཕྱིས་ཡག་ཐབས་ཤེས་བྱེད་འགྲོ་གི་རེད། ནམ་ཞིག་ཆར་པ་བབས་ཡོང་དུས་ཡང་ཐིགས་པ་སླེབས་ཡོང་གི་རེད། ང་ཚོ་གི་ཁ་ཕྱོགས་དང་པོ་ཡ་གི་ཐོག་ཁ་གི་ཨི་ཁུང་དེ་བཀག་འགྲོ་གི། ཨི་ཁུང་དེ་བཀག་སོང་ན་ཆུ་དེ་རང་བཞིན་གྱིས་སྐམ་འགྲོ་གི་རེད། ག་དུས་ཆར་པ་བབས་ནས་ཆུ་དེ་སླེབས་ཀྱི་མ་རེད། འོ་འདི་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་འདི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་སྒང་ལ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་། ཨེ་ནི་ཡང་གསོ་སྨན་དགོས་ངེས་ཡོད་པ་ཡིན་ན་ང་ལ་འབྲེལ་བ་གནང་ནས་འགྲིག་གི་རེད། བོད་ནང་ལོགས་ལ་ང་རང་ཚོ་ཨེ་ནི་ལྷ་ས་སྨན་རྩིས་ཁང་དང་སྨན་ཁང་མང་པོ་ཞིག་ཡོད་རེད། དེ་ཚོ་ནས་གསོ་སྨན་ཉོས་ནས་མཆོད་བཞག་ན་ཡག་པོ་ཡོད་རེད། ད་འདི་ལ་གནོད་ཤོས་གཅིག་ཆང་རག་རེད། རྣམ་པ་ཚོ་གིས་བོད་ནང་ལ་ཆང་རག་ཞེ་པོ་མཆོད་ཀྱི་འདུག་དེང་སང་ཆང་རག་དེ་མང་པོ་མཆོད་རྒྱུ་ཡོད་མ་རེད། བྱུང་ན་འཛེམ་དགོས་ཀྱི་ཡོད་རེད། ད་ཐོ་འགྲོ་དང་དེ་འདྲ་ཡིན་ན་གནས་ཚུལ་ཐ་དད་རེད་མ་གཏོགས་གཞན་རྒྱུན་དུ་ཆང་རག་མཆོད་པ་ཡིན་ན་ད་ཞེ་པོ་ཅིག་ཉེས་པ་ཆེན་པོ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས།